Welcome back to Deep Platform. Please subscribe. ནམ་རྒྱུན་ནས་ངས་ཁྱེད་ཀྱི་ཐད་གཏོང་ཐེངས་མ་ཁ་ཤས་ཀྱིས་མཐོང་སོང་། ད་ང་ཚོ་འདི་འདྲའི་ཅིག་ཐད་གཏོང་བྱེད་འགྲོ་སྡོད་མཁན་ནང་ནས་ལ་ད་ག་འདྲ་ཟེར་དགོས་ར། ད་ག་ལ་གང་འཚམ་ཕུགས་བསམ་ཡོད་མཁན་གྱི་ལས་ཀ་ལ་ཡུན་རིང་པོ་ཅིག་ལ་བསམ་བློ་བཏང་ནས་མང་ཆེ་བ་དེ་འགྲོ་སྡོད་ཀྱི་ཡོད་རེད་ད། ཡིན་ནའང་ཁྱོད་རང་གཅིག་ན་མི་གི་ཅིག་ཕར་ལྟ་ས་ལ་མི་འཇམ་པོ་འདྲ། མི་ཤུགས་ཚད་ལྡན་འདྲ། གོས་དང་ཆ་ལུགས་འདི་ཚོ་ཡིན་པ་ཡིན་ན། ཚད་ལྡན་ཚུལ་མཐུན་འདྲ་འདི་འདྲ་བྱེད་ཡག་གི་དེ་ནས་མང་ཚོགས་མང་པོ་ཅིག་གིས་ཁྱོད་ལ་དོ་སྣང་བྱེད་ཀྱི་ཡོད་པ་མཐོང་སོང་ངས། རང་གི་ངོས་ཐད་ནས་ད་ནོར་འཁྲུལ་མེད་པ་ཟེར་དགོས་རེད་ལེ། བརྒྱ་ཆ་100་ང་འདི་འདྲ་ཅིག་ཡིན་ཨ་བསམ་ཡ་འདྲ་སེམས་ཐག་ཆོད་པོ་གི་ངང་ནས་མདུན་སྐྱོད་བྱེད་རྒྱུ་དེ་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ཁྱོད་རང་ལ་ལྟ་སྡོད་མཁན་དེ་ཚོ་དཔེར་ན་གཞན་མི་དེ་ཚོ་ཡིན་ན་ཧ་ལས་པ་ཡ་རབས་འདུག་ནམ་རྒྱུན་ནས་ཁྱོད་རང་ཡིན་ན་ཅིག་སྐད་ཡིག་སྐོར་དང་མི་རིགས་སྐོར་དང་ད་ང་ཚོ་ཁ་ཚ་དགོས་དུས་གནད་འགག་སྐོར་ནས་སྐད་ཆ་མང་པོ་དྲིས་ནས་འགྲོ་སྡོད་ཀྱི་འདུག་བ། གནད་འགག་ཡོད་མ་རེད། ང་ཚོ་ཚང་མ་གཅིག་པ་རེད་བ་གི། ད་ཁོང་གིས་འདི་འདྲ་པོ་ཅིག་སྐད་ཆ་ད་དངོས་གནས་དྲང་གནས་དཔེ་གཟི་བརྗིད་ལྡན་པ་དེ་འདྲ་བཤད་སོང་། ང་ལ་ཡིན་ན་ཅིག་ག་འདྲ་རེད། ད་ཆེན་པོ་ཟེར་ན་ཅིག་གསུང་བ་ནང་བཞིན་ཆེན་པོ་ཅིག་ཡོད་མ་རེད། ད་སློབ་སྦྱོང་ལམ་ཁར་སླེབས་བསྡད་ཡོད་རེད་བ། ཅིག་དེ་མ་རེད། ང་ཚོ་སྤྱི་ཚོགས་ནང་ལ་ངས་གཙོ་བོ་དེའི་ཐོག་ནས་ཁྱེད་རྣམ་པ་ཅིག་ལ། ང་ཚོ་སྤྱི་ཚོགས་ཀྱི་མི་སྣ་ཅིག་ལ། ཆོས་ལུགས་ལ་གནོད་པར་མི་བྱེད། དགག་པར་མི་བྱེད། རང་གི་འཚོ་གནས་ཀྱི་སྟེང་དུ། ང་ཚོ་སྤྱི་ཚོགས་ལ་སྤྱི་ཚོགས་ཀྱི་རིག་གནས་ཡོད་རེད། འགྲོ་བ་མི་ལ་མི་ཡི་གི་རིག་གནས། མི་གི་འཚོ་བ། མི་གི་དཔལ་འབྱོར། མི་གི་བསམ་བློ། དེ་ཀུན་སྤྱོད་ཀྱི་སྟེང་ནས་དཔེ་ཆ་བཞག་ན་ང་ཚོ་ཆོས་ལུགས་དང་མ་འདྲེས་པའི་སྒོ་ནས་ཡ་རབས་ཀྱི་བཟང་སྤྱོད་ཟེར་ན་ཡོད་རེད། ཆོས་ལུགས་དང་འདྲེས་པའི་སྒོ་ནས་ཡ་རབས་ཀྱི་བཟང་སྤྱོད་ཟེར་ན་ཡོད་རེད། མཐའ་གཉིས་སུ་མ་ལྷུང་བ་ཆོས་ལུགས་ང་ཚོ་གི་རིག་གནས་ཅིག་རེད། ངེས་པར་དུ་དེ་ལ་བརྩི་བཀུར་བྱེད། དོ་སྣང་བྱེད། བདག་ཡག་པོ་བྱེད། ནོར་བུ་རང་ལ་ཡོད་པ་དེ་ཧ་གོ་བ་བྱེད། ད་ནི་ང་ཚོ་སྤྱི་ཚོགས་ཀྱི་སྟེང་ནས་མྱི་མང་ཆེ་བ་དེ་སྤྱིར་བཏང་བྱས་ན་སྤྱི་ཚོགས་ཀྱི་རིག་གནས། འགྲོ་བ་མིའི་གི་མི་ཆོས་རིག་གནས་ཀྱི་སྟེང་ནས། འགྲོ་བ་མིའི་གི་འཚོ་གནས་ཀྱི་སྟེང་ནས་སྐད་ཆ་གླེང་ན་ཆེས་ཡག་ཤོས་དེ་དེ་རེད། འགྲོ་བ་མིའི་གི་མི་ཆོས་རིག་གནས་ཀྱི་སྟེང་ནས་འཚོ་གནས་ཀྱི་སྟེང་ནས་བྱས་ན་མ་ང་ལ་སྐད་ཆ་དྲི་འཇོག་ན་ཡག་ཤོས་དེ་ཡིན། ང་ཚོ་ཆོས་ལུགས་ཀྱི་སྟེང་ནས་ཡིན་ན་ཡང་ང་ཚོ་ངས་ཤེས་མཁན་ཡོད་རེད། མི་ཤེས་མཁན་ཡོད་རེད། ངའི་བླ་མ་ཁོའི་བླ་མ། ངའི་ཆོས་བརྒྱུད་ཁོའི་ཆོས་བརྒྱུད་ཟེར་དུས་ཡ་ར་ད་འདྲའི་གནས་ཚུལ་འདྲ་མི་འདྲ་མང་པོ་ཞིག་ཡོད་ན། རེད། ཡང་དེ་ཚེ། ད་ཚང་མ་བོད་རིགས་སྤུན་ཟླ་རྐྱང་རྐྱང་རེད་བ། དེ་ད་ངའི་གྲུབ་མཐའ་ཁོའི་གྲུབ་མཐའ། ངའི་བླ་མ་ཁོའི་བླ་མ་ཟེར་དགོས་དོན་ཡོད་མ་རེད་བ། དེ་གཙོ་བོ་མཐུན་སྒྲིལ་དགོས་ཀྱི་རེད། དངོས་གནས་དྲང་གནས། དེ་ནས་དེ་རིང་གོང་དང་འཕྲད་ཡོང་དུས་ད་ང་ཚོ་སྤྱི་ཚོགས་ཁ་ཚ་དགོས་གཏུགས་གཙོ་ཆེ་ཡ་འདྲ་ཡིན་ན་ད་དང་པོ་དེ་བདེ་ཐང་དགོས་ར། ད་ང་ཚོ་བོད་རིགས་མང་པོ་ཅིག་གི་བདེ་ཐང་ཟེར་ཡ་དེ་ལ་དོ་སྣང་ཆེན་པོ་བྱེད་མི་གདའ་ལེ། བདེ་ཐང་མེད་སོང་བ་ཡིན་ན་ང་ཚོ་ཚང་མ་ཡོད་མ་རེད་བ། དེ་འདི་བདེ་ཐང་དེ་ཡང་རྩ་བ་འདྲ་ཆགས་འདུག་དེའི་སྐོར་ནས་རྒན་ཁྱེད་ལ་ཉམས་མྱོང་འདྲ་རེད། དེ་འདྲ་གསུང་བཤད་གནང་ཡ་ཡོད་ན་ཅིག་གསུངས། ལགས་སོ་ལགས་སོ། ངས་དང་པོ་བདེ་ཐང་གི་སྐོར་ནས་ཡིན་ན་ང་ཚོ་འདི་ནུབ་ཕྱོགས་ཀྱི་མཁས་པ་མང་པོ་ཅིག་བཤད་བཞག་རེད། ཁྱོད་ལ་བདེ་ཐང་ཡོད་ན་ཚང་མ་ཁྱོད་ལ་དབང་སོང་བ་མ་རེད་དེ། ཁྱོད་ལ་བདེ་ཐང་མེད་ན་ཡོད་ཚད་ཤོར་སོང་བ་དང་འདྲ་འདྲ་ཡིན་ལབ་བཞག་རེད། དེ་ག་ནང་གི་རེད། ད་ང་ཚོ་ཁ་ཚོན་དེ་རིགས་ཀྱི་ད་དུས་རབས་ཀྱི་ནང་ནས་ཁ་ཚ་དགོས་གཏུགས་ཀྱི་ཐོག་ནས་བཤད་ན་རྗེས་ན་ང་ཚོ་གི་བདེ་ཐང་ཆེས་གལ་ཆེ་ཤོས་དེ། སྤྱིར་བཏང་ལུས་སེམས་གཉིས་ཀྱི་ཐོག་ནས་འཕྲོད་བསྟེན་ཟེར་ཡ་དེ་གལ་ཆེན་པོ་རེད། དེ་ནི་ད་ང་ཚོ་ད་ལྟའི་གི་ཐོག་ནས་བཤད་ན་སྤྱིར་ན་ཁ་ཚོན་དེ་རིགས་དྲ་རྒྱ་གི་དུས་རབས་འདི་ཤུགས་ཆེན་པོ་རེད། དགོས་ཀྱི་མི་དགོས་མེད་དེ་ད་མཚན་མོ་གཉིད་ཡག་པོ་ཁུག་མི་ཐུབ། གཉིད་མི་འདང་བ་ལ་བརྟེན་ནས་ཁྲག་གི་འཁོར་རྒྱུག་མི་མཉམ། མཁལ་མ་གི་ནུས་ཚད་ཞན། མཆིན་པ་གི་ནུས་ཚད་ཞན། ད་ནི་ང་ཚོ་མཐོ་སྒང་གི་ས་ཆ་ནས་ཟས་རིགས་ལ་བརྟེན་ནས་དེ་ནི་མཁལ་མ་དང་མཆིན་པ་ལ་ན་ཚ་བྱུང་འདུག་གི་མང་པོ་ཅིག་བྱུང་འདུག་གི་འདུག་བ། དེ་འདྲ་གལ་ཆེ་ཤོས་དེ། འཛམ་གླིང་དྲ་རྒྱ་ལ་འཛམ་བུ་གླིང་གི་མི་གི་བསམ་བློ་དང་རིག་གནས་མང་པོ་ཅིག་ཡོད་རེད། ང་ཚོ་ལོས་ལྟ་དགོས། ཡིན་ནའང་དུས་ཚོད་ལ་ཚོད་བཀག་བྱས་ཏེ། ཉལ་ལུས་དུས་ཚོད་ལ་ཡག་པོ་ཉལ། ལངས་ལུས་དུས་ཚོད་ལ་ཡག་པོ་ལངས། དཔེ་ཆ་བཞག་ན་ང་ཡིན་ན་དྲ་ཐོག་ནས་འཚོ་བ་སྒྲུབ་མཁན་ཅིག་ཡིན། མང་ཆེ་བ་དེ་ཤེས་ཀྱི་རེད། ཡིན་ནའང་དྲ་ཐོག་གི་འཚོ་བ་དང་རང་གི་བདེ་ཐང་གཉིས་དེ་རང་གི་བདེ་ཐང་ལ་ཨང་དང་པོ་བཞག་ངས་དྲ་ཐོག་ནས་ལས་ཀ་ལས་ན་དུས་ཚོད་11་གི་ཕན་ཆོད་ལ་ཉི་མ་གཅིག་ལ་ལས་མ་རེད། དེ་རྒྱུ་མཚན་ཅི་ཡིན་ང་སྒོར་མོ་མི་དགོས་ལེ་མ་རེད། ངས་བདེ་ཐང་དེ་གལ་ཆེ་བ་ཧ་གོ་སོང་རེད། དེ་འདྲ་ཅན་ད་མང་པོ་ཅིག་ཟས་རིགས་ལ་སོགས་པ་འདྲ་མི་འདྲ་མང་པོ་ཅིག་བཤད་བསྡད་ན་མང་ཚོགས་དེ་ཚོ་ཡང་ཧ་གོ་གི་མ་རེད་བ། སྟབས་བདེ་ལམ་བདེ་གི་བཤད་བཞག་ན། དགོང་མོ་དེ་མི་5་ཙམ་ཉལ། ཞོགས་པ་དེ་ཡང་5་ཙམ་ལོངས། ད་འདི་ང་ཚོ་ནམ་རྒྱུན་ནས་ཀྱི་ཟ་མ་དེ་ཚོ་ཡིན་ཧང་ཆེད་དུ་དེ་ནས་ལས་སླ་པོ་ཅིག་བཤད་བཞག་ན། དཔེ་ཆ་བཞག་ན་ང་ཚོ་རྒྱ་ནག་ལུང་པ་ལ་སྡོད་སྡོད་མཁན་ཡིན་ན་འདིའི་གི་རིགས་ཀྱི་ཁ་ཟས་དེ་ཚོ་བསྟེན་ན་འདིའི་ཁོར་ཡུག་དང་འདིའི་མཁའ་དབུགས་དང་འཕྲོད་འདུག་ཡོད། ང་ཚོ་བོད་ཀྱི་ས་ཆ་ལ་སྡོད་སྡོད་མཁན་ཅིག་ཡིན་ན་ཡིན་གཅིག་མིན་གཉིས་མི་ཡང་མཐོ་སྒང་ས་ཆ་ནས་སྐྱེས་ནས་འཚར་ལོངས་བྱུང་བ་ཅིག་རེད། དེ་ལ་བརྟེན་ནས་མཁའ་དབུགས་དང་ཟ་མ་དང་ལུས་ཁམས་ཚང་མ་འཕྲོད་ཀྱི་དེ་ང་ཚོ་མཐོ་སྒང་གི་ས་ཆ་ཟ་མ་དེ་ཏན་ཏན་འཕྲོད་འདུག་གི་ཡོད་རེད། དེ་ཡིན་དུས་ཟས་རིགས་འདྲ་མི་འདྲ་དེ་གད་སྙིགས་ཀྱི་རིགས་དེ་ཚོ་མི་ཟ་བ། གཙོ་ཆེ་བ་དེ་ནི་དགོང་མོ་སྔ་སེ་གཉིད། ཞོགས་པ་སྔ་སེ་ལངས། ཉི་མ་རེ་ལ་ཆེས་མ་མཐའ་ཡང་སོ་ཐེངས་མ་གཉིས་རེ་རྐང་པ་ཐེངས་མ་རེ་རེ་བཀྲུ་ཐུབ་ན་བདེ་ཐང་གི་སྒོ་ནས་སྟབས་བདེ་སྟབས་བདེ་བྱས་ཡོད་ན་ད་ཆེས་ཆེས་ཡག་ཤོས་རེད། དེ་རྒྱས་པ་ཅིག་བཤད་བསྡད་ན་ད་མང་པོ་མང་པོ་ཅིག་བཤད་བསྡད་ན་ཡང་མང་ཚོགས་དེ་ཚོ་དེ་ཚོ་གོ་མི་གོ་རེད། ཡོད་ན་མྱི་མང་པོ་འདི་འདྲ་ཅིག་དཀའ་ལས་འཕྲད་སོང་ན་བསམ། རེད་རེད་རེད། ལགས་སོ་ལགས་སོ། ད་ག་རེ་ཟེར། ཨོ་ཡ། དེ་ནས་རྒན་ཁྱེད་ལ་གསུང་ཡག་ཡོད་ལ། འདི་དམིགས་བསལ་གི་ད་ངས་ཁྱེད་ཀྱི་ཐད་གཏོང་ནང་ལ་དེ་འདྲའི་གི་སྐད་ཆ་འདྲ་མི་འདྲ་བཤད་ཀྱི་མེད། ད་ཁྱེད་ཀྱི་ལས་ཀ་དེ་ད་རུང་མ་འོངས་པ་མུ་མཐུད་དུ་འདི་འདྲ་བྱས་ཏེ་ཡག་པོ་བྱས་ནས་ཤུགས་རྒྱས། ད་ནི་ང་ཚོ་གཞོན་སྐྱེས་མང་ཆེ་བ་དེ་གི་རྗེས་མ་ལས་ཀ་ར་ཏོག་ཙམ་རེ་ཡག་ཐོན་ཡོང་དུས་ངའི་གི་རེ་བ་ཆེ་ཤོས་ཅིག་ལ་ག་འདྲ་ཡོད་ཟེར་ན། ཕ་མ་རྒན་རྒོན་དེ་ཚོ་རྒས་གསོ་ཁང་ལ་མི་སྐྱེལ་བ། ད་སོང་དུས་རབས་ཀྱི་འཚོ་བའི་ཤུགས་རྐྱེན་གྱི་དབང་གིས་གཞོན་ནུ་དེ་ཚོ་ལས་ཀ་ལ་ཤུགས་རྒྱས། ཕྱི་ཕྱོགས་ལ་མང་པོ་འགྲོ། ཡར་འགྲོ་མར་འགྲོ། རྒན་རབས་པ་དེ་ཚོ་མང་ཆེ་བ་དེ་རྒས་གསོ་ཁང་ལ་སླེབས་འགྲོ་གི་འདུག་བ། དེ་གི་ལུགས་སྲོལ་དེ་ང་ཚོ་བོད་རིགས་ལ་ཡིན་ན་སྔར་ནས་ད་བར་དུ་དེ་གི་ལུགས་སྲོལ་དེ་ཡོད་མ་རེད་བ། དེ་ཡིན་དུས་དཔེ་ཆ་བཞག་ན་ཁྱོད་ལ་ཕ་མ་རྒྱུ་ཆེན་ཅིག་ཡོད་པའི་དབང་དུ་བཏང་ན་ཁྱོད་རླངས་འཁོར་རྫིག་པོ། གོན་པ་ཡག་པོ། རྟགས་ཀྱི་རྒྱན་གྱི་རྫིག་པོ་ཞེ་པོ་བྱས་ནས་འགྲོ་དགོས་རེད། ཁྱོད་དཔེར་ན་རྒྱུ་ཆེན་པོ་ཅིག་ཡིན་ཧང་ཅིག་དུ་ཁྱོད་ཕ་མ་དེ་ཡང་ལ་ལ་ཅིག་ཐབས་ཆག་ཐབས་ཆག་བྱས་ནས་ཟ་ཡ་གོན་ཡ་འགྲོ་ས་སྡོད་ས་ཚང་མ་དེ་འདྲ་རེད་འདུག་བ། དེ་གི་ཐོག་ནས་ད་ང་ཚོ་འཇིག་རྟེན་འདི་གི་ཐོག་ནས་ཆེས་དྲིན་ཆེ་བ། ཆེས་མི་ཚེ་གི་ནང་ནས་བརྗེད་དུ་མེད་པ། ཆེས་རིན་ཐང་ཆེ་བ་དེ་ཕ་མ་ལ་ཞབས་ཕྱི་ཡག་པོ་སྒྲུབ་ཡ་དེ་རེད་དྲན་གི་ཡོད། དེ་འདྲ་བྱེད་དུས་ཕ་མ་དེ་ཚོ་ལ་ཅིག་ཞབས་ཕྱི་ཡག་པོ་སྒྲུབ་ཐུབ་ན་ང་རང་ཡང་ལས་ཀ་ག་འདྲ་ཅིག་སྒྲུབ་ན་ལས་ཀ་ལམ་དུ་འགྲོ་བ། བསོད་རིགས་བསོད་ནམས་འཕེལ་བ། ག་འདྲ་ཅིག་ཡིན་ན་ཅིག་བྱ་བ་ལམ་འགྲོ་ཡོང་ཡ། ཁ་ལས་རླུང་རྟ་དར་ཡ་ལ་སོགས་པ་དེ་འདྲའི་འབྲེལ་བ་ཆེན་པོ་ཤུགས་རྐྱེན་ཅིག་ངེས་ངེས་ཏན་ཏན་ཡོད་གི་རེད་བསམ་གི། ང་ཚོ་འཇིག་རྟེན་མི་ཆོས་ཀྱི་ཐོག་ནས་བཤད་ན་ཕ་མ་ཟེར་བ་དེ་གལ་ཆེ་ཤོས་རེད། དང་པོ་ལྷ་ཆོས་ཀྱི་ཐོག་ནས་བཤད་ན་ད་ནི་ས་ཡི་རྡུལ་གྱི་གྲངས་དང་མཉམ་པའི་གི་དེ་འདྲའི་ག་འདྲ་ཟེར་དགོས་རེད། ཅིག་ཆོས་དགེ་བ་དང་ལས་ཀ་རླབས་ཆེན་གྱི་འབྲེལ་བ་ན་ཕ་མ་གི་ནུ་མ་གཡས་པ་གི་དྲིན་ལན་མ་གཏོགས་གསོ་གི་མ་རེད་ཟེར་ནས་དེ་འདྲའི་ཆོས་ལུགས་ཀྱི་སྟེང་ནས་ན་ཧ་ལས་པ་གལ་ཆེན་པོ་བཤད་ཡོད་རེད། དེ་ལ་ཁ་ཙམ་ཚིག་ཙམ་མ་ཡིན་པ་ཕ་མའི་གི་ཟུར་ན་ཡོད་མཁན་བུ་ཕྲུག་དེ་ཚོ་གི་དངོས་སུ་རང་གི་ལག་ལེན་བསྟར་ནས་སྐབས་དུས་ཡག་པོར་བྱེད་པ། ཕ་མ་དང་ཁ་ཐག་ཉེ་བ་ཏོག་ཙམ་ཡོད་མཁན་དེ་ཚོ་ཡིན་ན་དཔལ་འབྱོར་གྱི་སྒོ་ནས་དེ་ཚོ་གི་སྒོ་ནས་ལ་ཕ་མ་ལ་ཅིག་དཀའ་ངལ་འཕྲད་མི་བྱེད་པ། ད་ནི་ག་འདྲ་ཟེར་དགོས་རེད། ཅིག་ཞབས་ཕྱི་ཅི་འཇོན་གང་འཇོན་བྱེད་པ་དེ་ཚེ་འདི་དང་ཕྱི་མ་ཆོས་དགེ་བ་ཟེར་ན་ལས་རྒྱུ་འབྲས་ཟེར་ན་མི་རང་ལ་ཁ་ལས་རླུང་རྟ་བྱ་བ་ལམ་འགྲོ་ཕྱོགས་གང་ཐད་དུ་མཚོན་ན་དཔེ་གལ་ཆེ་ཤོས་ཀྱི་དེ་རེད་འདུག་གི་བསམ། དེ་ཁྱེད་རང་ལ་གཞན་མི་རྣམས་ལ་དྲན་གསོ་དང་རེ་སྐུལ་དེ་འདྲ་ཅིག་ཡིན། ལགས་སོ་ལགས་སོ། ཨོ་ཡ། དེ་འདྲ་ཅིག་མ་འཇའ་ཆེ། རེད་རེད་རེད། ཨོ་ཡ། སྐུ་ཚེ་རིང་། ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ། Thanks for watching.